སྐུ་ངོ་ཝང་ལགས། ང་རང་ཚོ་འཛུལ་བྱས་བཞུགས་པ་ཡིན་ན། མིའི་བསམ་པ་ཁ་ཁེངས་བྱས་བསྡད་ཡོད་བསམ་གྱི་རེད། གནས་ཚུལ་འདི་འདྲས་ཐོན་ཙང་། འོ་ན་ངས་སྣང་མེད་བཏང་དགོས་རེད་པས། འདི་འདྲའི་སྣང་བ་ན་ས་གནང་མ་གནང་། མ་ཟད་ཉམས་དོད་པོ་གནང་བྱས་གནས་ཚུལ་འདི་ཐུགས་ལ་བཞག་མ་གནང་། ང་རིག་གནས་ཡོད་པའི་མི་ཡིན། གདོང་པ་ཚུགས་པ་ད་ག་ཙམ་མེད་དོ། ཨ་ཙི་ངའི་སྐུ་ངོ་དྲིན་ཆེན། དེང་སང་རིག་གནས་ཡོད་མེད་ལ་ལྟ་ཉན་ཡོད་མ་རེད། གཙོ་བོ་དེ་གདོང་པ་ཐུབ་ལུགས་ལ་རག་ལས་ཤག་ཁྱེད་རང་ལ་གོ་གནས་དགོས་བསམ་ན་གདོང་པ་ཐུབ་ཐག་ཆོད་དགོས་རེད། ཤི་མ་གཏོགས་གོ་གནས་དགོས་པ་རེད་རེད། ཁྱེད་རང་གཟིགས་དང་། ཞི་དྲག་དཔོན་རིགས་མང་པོ་འདི་གས། གཅིག་ནས་གོ་གནས་སྤར་ཡག་རེ་བ་དང་གཉིས་ནས་རྒྱུ་ནོར་ལོངས་སྤྱོད་བསགས་དགོས་ཀྱི། གདོང་པ་ཐུབ་མེད་ན་ཡོང་ཡག་ཡོད་རེད་པས། སྐུ་ངོ་ཝང་ལགས། ཁྱེད་རང་འདུག་སེ་བཞུགས་མ་གནང་། ཁྱེད་རང་ངས་ཞུས་པ་གསན་དང་འདི་ནང་ལ་ཐབས་ཤེས་ཅིག་ཡོད་རེད། དཔོན་གྱི་སྤྱན་ལ་བབས་དགོས་ན། ལྟས་ངན་གྲོགས་ཤར་གནང་མཁྱེན་པ་དགོས་རེད་ད། ཕྱི་ཉིན་ལོགས་ལ་འཕྲལ་ཁང་ལ་མེ་ཤོར་བ་དེ་དྲན་གནང་གི་འདུག་གས། མེ་ག་འདྲས་ཤོར་མེད་མཁྱེན་བྱུང་ངས། ག་འདྲས་ཤོར་བ་རེད། འཕྲལ་ཁང་གི་སྐུ་ངོ་དེ་ཚོ་སྔ་མོ་ནས་ཕྱག་གཙང་མ་ཡོད་མ་རེད། གོང་མ་ཆེན་མོ་སུས་སྙན་སེང་ཞུས་པ་ཡིན་ན། གོང་མས་འཕྲལ་ཁང་གི་རྩིས་ཁྲ་ཞིབ་བཤེར་བྱེད་ཀྱི་ཡིན་གསུངས་ཤག་བྱས་ཙང་སྐུ་ངོ་རྣམ་པ་ཞེ་ཐག་ཆོད་བྱས་གནས་ཚུལ་ངོ་མ་བཀབ་ཡག་ཆེད་དུ། མེ་བརྒྱབ་ཐེངས་གཅིག་ལ་འཕྲལ་ཁང་གི་ལས་ཁུངས་གང་ཚང་མེ་སྲེག་བཏང་བ་རེད། ཨོ། ཁོ་ཚོའི་བློ་ཁོག་ཆེ་མདོག་ལ། གོང་མ་ཆེན་པོས་རྩད་གཅོད་བཏང་ཡོད་བསམ་ཤེས་ཀྱི་མེད་པ་རེད། ཧ། དེ་ཁྱེད་རང་གིས་མ་མཁྱེན་པ་རེད། མེ་བརྒྱབ་ཚར་དུས་ཡང་མེ་གསོད་ག་ཐལ་ཤག་ཡ། སོ་སོས་མེ་བརྒྱབ། ཡང་སོ་སོས་བསད་བྱས་ཨེ། ཞུས་ཙང་། སྐུ་ངོ་རྣམ་པ་མེ་བསད་ས་ཨང་དང་པོར་ཤོར་བྱས། ད་དུང་སྐུ་ངོ་གཅིག་རྨས་སྐྱོན་ཕོག་ཤག་མེ་སྐྱོན་ཤོར་བ་ནས་བྱས། རྩིས་ཁྲའི་སྐོར་སུས་བཤད་ཉན་ཡོད་མ་རེད། གོང་མ་ཆེན་མོས་སྐུ་ངོ་ཚོ་གོ་གནས་སྤར་བས་མ་ཚད། མེ་གསོད་དཔའ་རྒོད་ཀྱི་མཚན་སྙན་གནང་བ་རེད། མ་གཞི་གོང་མ་ཆེན་པོས་གསལ་པོ་མཁྱེན་གྱི་ཡོད་རེད། ཡིན་ནའི་རྟག་པར་སྐྱོན་བཙུགས་བྱས་བཞུགས་འདོད་སུ་ཡོད་རེད། ཚང་མ་གཅིག་ལ་གཅིག་བརྟེན་བྱས་འཚོ་བ་འདྲ་ཆགས་པོ་སྐྱེལ་འདོད་ཡོད་པ་ཤ་སྟག་རེད། བྱས་ཙང་། དཔོན་པོ་རྣམ་པའི་གཞུག་གུ་བྱ་སྒྲོ་རླུང་འཁྱེར་དང་ཆུ་སྣ་གང་ཁྲིད་གནང་ཐུབ་ན་གོ་ས་དེ་བརྟན་པོ་ཟིན་ཐུབ་ཀྱི་རེད། མི་ལ་ཞབས་འདྲེན་ག་ཚོད་ཞུས་ནའི། སོ་སོ་ངོ་ཚ་ཡ་མེད་ན་མིས་འཕྱ་སྨོད་ག་ནས་བྱས་པ། གལ་སྲིད་མིས་འཕྱ་སྨོད་བྱས་པ་ཆ་བཞག་ནས་ང་ཚོས་སྣང་བ་མ་བཏང་ན་སྟོང་པ་རེད། ལྟ་བ་ན་རང་གིས་བྱས་ན།